ད་དེའི་འོག་དེ། བདེན་པ་གཉིས་ལས་ཉམས་ན། ཇི་ལྟར་ཐར་བ་འགྲིག་གི་མ་རེད་ཟེར་རེད། ད་བདེན་པ་གཉིས་ལས་ཉམས་ན་ཐར་བ་མི་འགྲིག་པའི་གི་རྣམ་གཞག་དེ། ཐ་སྙད་བདེན་པ་ཐབས་སུ་བྱེད་པ་དང་། དེ་དག་བདེན་པ་ཐག་གཅོད་བྱེད་པ་དེ། བདེན་གཉིས་རྣམ་དབྱེ་གང་གིས་མི་ཤེས་པ། དེ་ནི་རྣམ་རྟོག་ལོང་བས་ལམ་ངན་ཞུགས། བདེན་པ་གཉིས་ཀྱི་གནས་སྟངས་ལས་ཉམས་ན། ཐར་བ་འགྲིག་པ་མེད་ལུགས་དེ་བཤད་རེད། ད་བདེན་པ་གཉིས་པོའི་རྣམ་གཞག་ལས་ཉམས་ཏེ། བདེན་པའི་གི་རྣམ་དབྱེ་མི་ཤེས་ན། དེ་ནི་རྨོངས་པ་མ་ཤེས་པའི་དབང་གིས་རྟག་མཐའ་དང་ཆད་མཐའ་ལོག་པས་ངན་པའི་ལམ་ལ་ཞུགས་འགྲོ་གི་རེད། རེད་བ། དེ་ཞུགས་ནས་ཨ་ནི་ལོག་པས་ངན་པའི་ལམ་ལ་ཞུགས་ན་ཨ་ནི་ག་རེ། ཞི་བའི་བདེ་བ་ཐོབ་ཐུབ་ཀྱི་མ་རེད་གསུངས། དེ་གང་དུ་དྲི་ངན་ལེགས་བཤད་སྙིང་པོ་འོ་དེ་ཡ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་བྱེད་པ། དེ་དག་ཐུགས་རྗེ་མངའ་བའི་ཐབས་སུ་སྟོན། རིགས་པ་བརྒྱ་སྟོང་གིས་ནི་འཛིན་པར་མཛད་ཟེར་གཅིག་པ། བདེན་པ་གཉིས་ཀྱི་རྣམ་གཞག་ལ་རྨོངས་ན། རེད་བ། དེ་ནི་དངོས་པོའི་གནས་ཚུལ་ལ་ལོག་པ་ཞུགས་ཡོང་གི་རེད། དངོས་པོའི་གནས་ཚུལ་ལ་ལོག་པ་ཞུགས་ན་ལོག་ཞུགས་དེའི་དབང་གིས་ལན་འདྲ་མི་འདྲ་སོགས་དེའི་དབང་གིས་ཁམས་གསུམ་འཁོར་བ་ལ་འཁྱམས་འགྲོ་གི་རེད། རེད་བ། དེ་འདྲ་ཡིན་ཙང་ད་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་ཐར་བར་བྱེད་པ་ལ་ཅི་རེད་ཟེར་ན་ཁམས་གསུམ་འཁོར་བའི་གི་སྐྱེ་རྒྱུ་གི་ལས་དེ་བཀག་རེད་བ། ཁམས་གསུམ་འཁོར་བ་གི་འཁྱམས་རྒྱུ་གི་ལས་དེ་བཀག་པ་ལ་ལས་དེ་ས་ཅི་ངེས་གི་དུས་ཆགས་སྡང་གི་ཉོན་མོངས་བཀག་དགོས། ལས་དེ་བསགས་བྱེད་ཀྱི་མ་རིག་པ་དང་དུས་སུ་བཀག་དགོས་རེད། དེ་བཀག་པ་བྱེད་པ་ལ་ཨ་ནི་ཅི་བཀག་དགོས་རེད་ཟེར་ན། ཨ་ནི་ང་དང་ང་གི་མྱོང་བའི་གི་ཨ་ནི་ག་རེ། བདག་འཛིན་བཀག་དགོས། རེད་བ། ད་ང་དང་ང་འཛིན་མྱོང་བའི་བདག་འཛིན་བཀག་པ་ལ་ཨ་ནི་བདག་འཛིན་ཞེན་མེད་པ་གཏན་ལ་འབེབས་དགོས། བདག་འཛིན་ཞེན་མེད་པ་གཏན་ལ་འབེབས་པ་ལ་གནས་ལུགས་གཏན་ལ་ཕབ་དགོས། དེ་ནི་གནས་ལུགས་མ་མཐོང་ན་དེ་ཚང་མ་ཡོང་ཡ་མི་འདུག་ག། བྱས་ཙང་གི་ད་ལྟ་འདི་ཤོ་ལོ་ཀ་གཅིག་དེ་གནོད་དེ་དེ་གསུངས་ཡོད། ད། ཐ་སྙད་བདེན་པ་ཐབས་སུ་བྱེད་པ་དང་དེ་དག་བདེན་པ་ཐག་གཅོད་བྱེད་པ་དེ་སྤྱིར་བཏང་དེ་གཉིས་ཀྱི་སྐད་ཆ་དེ་ངས་སྔོན་མ། ལོ་སྔ་མ་ལ་དེ་བདེན་གཉིས་སྐབས་སུ་ལ་གསལ་པོ་བཤད་ཚར་དྲན་སོང་། རེད་བ། ཡིན་ན་ད་འདི། ཏོག་ཙམ་ཁོ་རའི་སྐབས་དང་འབྲེལ་ནས་སྤྲོས་བཤད་ཏོག་ཙམ་བྱས་ན། སྤྱིར་བཏང་ཐ་སྙད་བདེན་པ་ཟེར་ན་ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། ཀུན་རྫོབ་བདེན་པ་རྟོགས་པའི་བློ་དེ་ཐབས་དང་དེ་དག་བདེན་པ་རྟོགས་པའི་བློ་དེ་ཐག་གཅོད་རེད་ཟེར་ཚིག་ཟུར་གསུངས་འདུག་བ། ཐ་སྙད་ཁོང་དུ་ཆུད་པ་དེ་དེ་དག་ཁོང་དུ་ཆུད་པའི་ཐབས་རེད་གསུངས་པ་རེད། དེ་ནི་ཀུན་རྫོབ་བདེན་པ་རྟོགས་པའི་བློ་དེ་ཐབས་དང་དེ་དག་བདེན་པ་རྟོགས་པའི་བློ་དེ་ནི་ག་རེ། ཐབས་དེ་ལ་བརྟེན་ནས་ཞུགས་པའི་ཐག་གཅོད་རེད་གསུངས་པ་རེད། ད་ཚིག་ཟུར་ཁོ་རང་རང་གི་ཁ་ཐུག་བཟོ་ནས་ཨ་ནི་ཀུན་རྫོབ་བདེན་པ་རྟོགས་པའི་བློ་དེ་ཐབས་དང་དེ་དག་བདེན་པ་རྟོགས་པའི་བློ་དེ་ཐག་གཅོད་རེད། ཨ་ནི་ཀུན་རྫོབ་བདེན་པ་རྟོགས་ན་ཨ་ནི་ག་རེ། དེ་དག་བདེན་པ་རྟོགས་མི་དགོས། ད་ཁྱེད་ཀུན་རྫོབ་བདེན་པ་ཡིན་ཞེས་ཁྱེད་རྟོགས་ན་ཀུན་རྫོབ་བདེན་པ་རྟོགས་དགོས་ཀྱི་རེད་ཟེར་ནས་དེ་ནི་བཤད་སྲོལ་དེ་བྱུང་བ་རེད། སྤྱིར་དུ་དེའི་བཤད་སྲོལ་དེ་བླ་མ་རྗེ་བཙུན་པའི་དབུ་མའི་སྤྱི་དོན་ནང་ལ་དེ་འདྲའི་འདྲ་བོ་ཞིག་ཡོད་རེད་ད། དེ་ལ་བརྟེན་ནས་རྗེ་བཙུན་ཡིད་ཅན་འཛིན་སོང་སོང་དེ་ངས་དེ་གཅིག་གི་ད་ཞིབ་ཆ་དེ་གནང་གི་ཡོད་རེད་བ། ཡིན་ན་ད་ང་ཚོ་བླ་མ་བྱེ་བྲག་པ་གཅིག་དང་ཡིག་ཆ་བྱེ་བྲག་པ་གཅིག་གི་འཛིན་སྟངས་དེ་བཟོ་ཨེ་ཐུབ་མི་ཐུབ་དང་དེ་རེད་ཨེ་རེད་མི་རེད་སྒྲུབ་དགོས་ཡ་དེ་ང་རང་མི་ཚེ་གི་དགེ་འདུན་ཡིན་བསམ་གི་མེད། ཁྱེད་རང་ངས་སྐད་ཆ་བཤད་གི་འདུག་བ། བླ་མ་བྱེ་བྲག་པ་གཅིག་གི་མན་ངག་ཡིན་ན་འདྲ། ཁོ་རང་གི་གཅིག་དགོངས་པ་ཡིན་ན་འདྲ། ཨ་ནི། དང་ད་ག་ནང་བཞིན་ཡིག་ཆ་བྱེ་བྲག་པ་གཅིག་གི་འཛིན་སྟངས་དང་གཏན་ལ་ཕབ་བྱ་དེ་དེ་ནང་བཞིན་ཞིག་ཨེ་རེད་མི་རེད། དེ་ནང་བཞིན་ཞིག་རེད་ཡག་གི་ཐབས་ཤེས་དང་འབད་བརྩོན། དེ་ཚོ་གི་ཡ་དེ་ང་རང་མི་ཚེ་གི་སྙིང་པོ་ཡིན་ཅི་བསམ་གི་མི་འདུག་དེ། རེད་བ། སོ་སོ་འཛམ་བུ་གླིང་དུ་མི་ལ་སྐྱེ་བ་ལེན་དགོས་ཡ་དེ་གཙོ་བོ་གཙོ་བོ་དེ། སྡུག་བསྔལ་མེད་ཐབས་ཤིག་དང་བདེ་སྐྱིད་ཡོང་ཐབས་དེ་སོ་སོ་གི་མི་ཚེ་དེ་གི་འགན་འཁྲི་རེད་ལ་ཐོབ་ཐང་རེད། རེད་བ། རང་ལ་སྡུག་བསྔལ་མེད་ཐབས་ཤིག་དང་བདེ་སྐྱིད་བསྐྲུན་ཐབས་དེ་རང་ལ་ཐོབ་ཐང་ཡོད་རེད་དེ་སོ་སོ་འགན་འཁྲི་ཡོད་རེད། སྡུག་བསྔལ་རྩ་མེད་གཏོང་བ་བྱེད་པ་ལ་ཨ་ནི་སྡུག་བསྔལ་ཡོང་ཡག་གི་མི་ཤེས་རྨོངས་པ་དེ་གྱི་མེད་པ་བཟོ་དགོས། དངོས་ཡོད་གནས་ཚུལ་དེ་གྱི་ཚིག་སྒྲུབ་དགོས། རེད་བ་མ་རེད་པས། དེ་འདྲ་ཡིན་ཙང་དངོས་ཡོད་གནས་ཚུལ་གཏན་ལ་ཕབ་དགོས་ད། དེ་ལྟར་ཡིན་ན་ཡིན་པ་དང་མིན་ན་མིན་པ། བློ་གཟུ་བོར་གནས་ནས། ཡིན་པ་དེ་ཡིན་པ་མིན་པ་དེ་མིན་པ་བཟོ་ནས་ལེགས་ཉེས་བློ་སྟོབས་ཡག་པོ་འབྱེད་དགོས་ཀྱི་རེད་བསམ་གི་ཡོད་དེ་ངས། གོ་གི་འདུག་བ། རེད་བ། སྟོན་པ་བཅོམ་ལྡན་འདས་ཡོད་བསླབ་བྱ་དེ་རྒྱག་རེད་བ། གོ་ས་ལ་མི་བརྟེན། ཆོས་ལ་བརྟེན། ཚིག་ལ་མི་བརྟེན། དོན་ལ་བརྟེན་ཟེར་ནས་སྟོན་པ་བཞི་ཡི་རྣམ་གཞག་གཏན་ལ་ཕབ་པ་རེད། ད་ག་ནང་བཞིན་བསིལ་བྱེད་ཟླ་བའི་གསལ་བྱེད་དེ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། བསླབ་བྱ་དེ་རྒྱག་པ་རེད། དེ་འདྲ་ཡིན་ཙང་ང་ཚོ་དོན་དག་ངོ་མ་དེ་གཞི་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཐུབ་ཀྱི་རེད་བ། དངོས་ཡོད་གནས་ཚུལ་དེ། དེ་འདྲ་ཡིན་ཙང་ང་ཡིན་ན་སྤྱིར་བཏང་ང་རང་ནང་བཞིན་ཆ་བཞག་ན་བླ་མ་རྗེ་བཙུན་པའི་གི་ཡིག་ཆ་ལ་ད་ནི་ཐོས་བསམ་བྱས་ནས་ད་དགེ་བཤེས་འདི་འདྲ་ཞིག་གཏོང་བ་དེ་རྗེ་བཙུན་པའི་ཡིག་ཆ་ག་རེ་རེད། ང་རང་སྒེར་ལ་ལྟ་ན་རྗེ་བཙུན་པའི་ཡིག་ཆ་དེ་ཧ་ཅང་བཀའ་དྲིན་ཆེན་པོ་རེད་ལ། སེམས་གཏིང་ལ་ཡང་བདེ་སྡུག་དང་ཚོར་བ་ཡོད་མཁན་མི་ཞིག་ཡིན་མ་གཏོགས་རྩ་བ་ཉིད་ནས་རེད་བ། ཚོར་བ་དང་དེ་འདྲའི་མེད་མཁན་མི་ཆགས་ཡོད་མ་རེད། རེད་བ། ཡིན་ན་ཡང་དེའི་རྒྱུ་མཚན་གྱི་དབང་གིས་སོ་སོའི་བློ་ལ་མ་བདེ་བ་དང་། བསམ་བློ་ག་ཚོད་བཏང་ན་མ་བདེ་བ་ཐམས་ཅད་སྐུ་པའི་ཨུ་ཚུགས་བརྒྱབ་ནས་རེད་ཟེར་ངས་ནམ་ཡང་ལབ་ཐུབ་མ་རེད། དེ་ང་རང་གཤིས་ཀ་ཡིན། རེད་བ། ད་ནི་འདི་ཚང་ལ་ཡང་རྗེ་བཙུན་པའི་གི་དབུ་མའི་ཤིང་རྟའི་གི་ཚིག་ཟིན་ལ་དེ་འདྲ་བ་ཡོད་རེད། ཀུན་རྫོབ་བདེན་པར་རྟོགས་པའི་བློ་དེ་དོན་དམ་བདེན་པར་རྟོགས་པའི་བློ་ཡི་མཐའ་ཡིན། ཀུན་རྫོབ་བདེན་པར་རྟོགས་ན་དོན་དམ་བདེན་པ་སྟོང་ཉིད་རྟོགས་དགོས་ཀྱི་མ་རེད་གསུངས་པ་རེད། ཡིན་ན་ད་ང་རང་བསམ་བློ་གཏོང་ན་དེ་ཁག་པོ་འདུག་བསམ་གྱི་ཡོད་རེད། ཅི་རེད་ཟེར་ན་སྤྱིར་བཏང་འདིའི་ཐད་ལ་ད་ལྟ་དཔལ་ལྡན་ཟླ་བས་འདི་གསུངས་པ་དེ་ཁུངས་གཏུགས་ས་རྩ་བ་ཤེས་རབ་བཏུས་རེད། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མ་བརྟེན་པར། མྱ་ངན་འདས་པ་ཐོབ་མི་འགྱུར་ཟེར་བའི་རྩ་བ་ཤེས་རབ་ཚིག་དེར་ཐུག་སྟེ། རྩ་བ་ཤེས་རབ་ཀྱི་ཚིག་དེ་ཡང་ཨ་ནི་སྐྱབས་གནས་འདི་ཉིད་མདོར་ཐུག་པ། ད་ད་ལྟ་འདིའི་ཐད་བྱས་ཏེ་ད་ལྟ་འདིའི་ཐད་ཀྱི་འཇུག་པའི་རང་འགྲེལ་གྱི་ནང་ལ་འདིའི་ཤེས་བྱེད་ལ་ཅི་དྲངས་ཡོད་ཟེར་ན་ཡབ་སྲས་མཇལ་བའི་མདོ། ཤེས་བྱེད་དྲངས་ཡོད། རེད་བ། ཡབ་སྲས་མཇལ་བའི་མདོ། ཤོ་ལོ་ཀ་ཕར་ཕྱིན་26་ཤེས་བྱེད་དྲངས་ཡོད། ཡབ་སྲས་མཇལ་བའི་མདོ། དེ་ལྟ་བུའི་ཡབ་སྲས་མཇལ་བའི་མདོ་གི་ནང་ཅི་གསུངས་ཡོད་རེད་ཟེར་ན། ད་ལྟ་ཐ་སྙད་ལ་ནི་ཐ་སྙད་བདེན་པ་ཐབས་སུ་བྱས་པ་དང་དོན་དམ་བདེན་པ་མཐའ་གཞིར་བྱས་པ་དེ་ཟེར་ཡག་གི་དཔལ་ལྡན་ཟླ་བའི་གི་ཤེས་བྱེད་དེ་ཡི་ཁུངས་མདོ་ག་རེ་དྲངས་ཡོད་ཟེར་ན། འཇུག་པའི་རང་འགྲེལ་ནང་ལ་ཡབ་སྲས་མཇལ་བའི་མདོ་ཤེས་བྱེད་དྲངས་ཡོད་རེད། ཡབ་སྲས་མཇལ་བའི་མདོ་དེ་ནང་ཅི་གསུངས་ཡོད་རེད་ཟེར་ན། ང་ཚོ་འཇིག་རྟེན་པ་རྣམས་ལ། ལུས་ངག་གི་ཤེས་པ་མ་རིག་པ་དེ་གྱིས་མར་བཏགས་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། དེ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གིས་ལུས་ངག་མ་ངེས་པའི་ཤེས་རིག་མར་བཏགས་ཡས་ཏིང་ངེ་འཛིན་གྱི་རྣམ་གཡེང་གི་བར་རྣམ་གཡེང་མར་ཞི་ནས་ཨ་ནི་སེམས། འོ་ཏོག་སི་ཏོག་སི་བྱས་ནས་ཡ་ཡ་ཡ། ག་ལེ་ག་ལེ་ཡ། ཨ་ནི་གོ་ས་དེ་ཡ་རྒྱུ་སྨིན་རུ་སྨིན་རུ་སྨིན་རུ་སོང་ནས་གོ་ས་དེ་རྒྱུ་སྨིན་པ་དང་བསམ་བློ་གཏོང་ཐུབ་མཁན་བསམ་བློ་གྲུང་པོ་རེད་མཁན་སྟོང་པ་ཉིད་ཀྱི་གནས་སྟངས་བཤད་ན་སྨྲ་དེ་རྒྱུ་མི་ཡོད་སྐབས་ལ་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་གནས་ཤིག་ངོ་སྤྲོད་སུ་གི་རེད། ཡབ་སྲས་མཇལ་བའི་མདོ་གི་ནང་གཏན་ལ་ཕབ་ཡོད། ད་ཚིགས་བཅད་དེ་ཅི་ང་ཇི་མ་ཇི་བཞིན་འགྲོ་གི་མ་རེད་དེ། དོན་དག་དེ་འདྲའི་ཞིག་ཡབ་སྲས་མཇལ་བའི་མདོ་གི་ནང་བཤད་ཡོད། དེ་ནང་བཞིན་ཞིག་མདོ་སྡེ་དཀོན་མཆོག་བརྩེགས་པའི་གི་ནང་ཚན་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལ་ཧ་ཅང་དེ་ལས་ཀྱང་ཡབ་སྲས་མཇལ་བའི་མདོ་ལས་ཀྱང་ཁ་གསལ་པོ་གསུངས་པ་རེད། རེད་བ། བྱས་ཙང་ང་མདོ་དེ་དག་གི་ཅི་གསུངས་བསྡད་ཀྱི་ཡོད་རེད་ཟེར་ན། ཐོག་མ་གོ་ས་དེ་ལ་དང་པོ་ཉིད་ནས་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་བྱས་ན་སྟོང་པ་ཉིད་ལ་ལྟ་ཉན་ན་ཤེས་རབ་ཆེ་བ་འཕེལ་བར་འགྱུར་ཟེར་ལབ་ཀྱི་འདུག་བ། དེ་ནི་གོ་ས་དེ་གི་པའི་སྟོང་ཉིད་བསྟན་པའི་གི་རྒྱུ་དེ་སྣོད་རུང་རུང་མི་རུང་ཅུང་སྐད་ཆ་མེད་ན་སྟོང་པ་ཉིད་བཤད་བྱས་ཏེ་གོ་ས་དེ་ཆོས་ཐམས་ཅད་མེད་འདུག་སྙམ་པའི་ཆེ་ས་ལ་སོགས་པའི་ཉེན་ཁ་ཚ་པོ་ཡོད་རེད། དེ་ནི་སྟོང་ཉིད་བསྟན་པའི་ཕན་ཡོན་ལས་ཉེས་དམིགས་ཆེ་བ་ཡོད་རེད། དེ་འདྲ་ཡིན་ཙང་གི་སྟོང་ཉིད་བསྟན་པའི་སྣོད་དུ་རུང་བ་ལ་དེའི་སྔོན་དུ་གོ་ས་དེ་ལ་རྒྱ་དེ་གི་སེམས་ནང་ཡག་པོ་དགོས་ཀྱི་ཡོད་རེད། ཚོགས་བསགས་སྒྲིབ་སྦྱོང་དགོས་ཀྱི་ཡོད་རེད། རྒྱུ་སྨིན་དགོས་ཀྱི་ཡོད་རེད། རྒྱུ་སྨིན་གྱི་ཡིན་ཙང་སྡིག་པའི་ཉེས་དམིགས་དགེ་བའི་ཕན་ཡོན་རེད་བ། དེ་འདྲའི་ལས་འབྲས་ཀྱི་དེ་འདྲའི་གི་རྣམ་གཞག་མང་པོ་བསྟན་ནས་གང་ཟག་དེ་རྒྱ་དེ་གི་སེམས་ནང་གི་ཡར་ཆུད་པ་བྱས་ནས་རྒྱུ་སྨིན་གྱི་དགོས་ཀྱི་ཡོད་རེད། ཧ་གོ་གི་འདུག་བ། རྒྱུ་སྨིན་པའི་མཚམས་དེ་ལ་ཨ་ནི་སྟོང་པ་ཉིད་ངོ་སྤྲོད་བཟོ་དགོས་ཡོད་རེད། ད་ལྟ་འདི་དེ་ནི་དེ་འདྲའི་རྒྱུ་སྨིན་བྱེད་དེ་རྒྱུ་ཀུན་རྫོབ་ཀྱི་རྣམ་གཞག་ཅིག་རེད་དང་དོན་དམ་གྱི་རྣམ་གཞག་ཅིག་རེད་ཤག་རྒྱུ་སྨིན་བྱེད་ཐབས་ཤེས་བསྟན་དེ་ཡ་དེ། དེ་འདྲའི་རྒྱུ་སྨིན་པའི་ཐབས་ཚུལ་དེ་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་ངོ་སྤྲོད་བཟོ་གི་ཡོད་རེད་བ། བྱས་ཙང་དེ་མ་ཚིགས་སུ་བཅད་རེད་ལ་ཐ་སྙད་ལ་ནི་མ་ལྟོས་པར་དམ་པའི་དོན་ནི་རྟོགས་མི་འགྱུར་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་དེ་ཚིགས་བཅད་བཟོ་རེད། དཔལ་ལྡན་ཟླ་བ་གྲགས་པས་ཐ་སྙད་བདེན་པ་ཐབས་སུ་བྱས་པ་དང་དོན་དམ་བདེན་པ་མཐའ་གཞིར་བྱས་པ་དེ་ཟེར་དེ་གདམ་བྱ་རེད། མ་གཏོགས་ཀུན་རྫོབ་བདེན་པ་རང་སྟོབས་རྟོགས་པའི་བློ་དེ་དོན་དམ་བདེན་པ་རང་སྟོབས་རྟོགས་པའི་བློ་དེ་མཐའ་རེད་ཟེར་བའི་གོ་དོན་མ་རེད་གསུངས་པས། རང་སྟོབས་ཀྱི་ཆ་ནས། ཀུན་རྫོབ་བདེན་པ་རང་སྟོབས་ད་ག་རང་རྟོགས་པའི་བློ་དེ་དོན་དམ་བདེན་པ་རང་སྟོབས་རྟོགས་པའི་བློ་དེ་མཐའ་རེད་ཟེར། ལ་རྩ་བ་ཉིད་ནས་མ་རེད་གསུངས་པ་རེད། དེ་ལབ་ན་ཡང་གོ་རྒྱུ་ཞེ་དྲག་ཡོད་མ་རེད། རེད་བ། དེ་ནི་དེ་གོ་རྒྱུ་ཆེ་འདུག་དེ་ངས་ད་གིན་མདོ་སྡེ་གཅིག་གི་ཁུངས་འགྲོ་ཡས་གོ་རྒྱུ་ཆེ་ཡ་འདུག་ཀུན་རྫོབ་བདེན་པ་རང་སྟོབས་རྟོགས་པའི་བློ་དེ་དོན་དམ་བདེན་པ་རང་སྟོབས་རྟོགས་པའི་བློ་དེ་མཐའ་རེད་ཟེར་ལ་གོ་རྒྱུ་ཆེ་བ་ནི། དེར་ཀུན་རྫོབ་བདེན་པ་རང་སྟོབས་རྟོགས་པའི་བློ་དེ་དོན་དམ་བདེན་པ་རང་སྟོབས་རྟོགས་པའི་བློ་མཐའ་གཅིག་ནས་འགྲོ་རེད། དེ་འདྲའི་ཅིག་རེད། ཡང་ཐ་སྙད་དེ་དེ་དག་གི་མཐའ་སུ་འགྲོ་ལུགས་གཅིག་ཡང་གོ་བ་གཞན་ཞིག་རྒྱག་བཞིན་ཡོད་རེད། གོ་བ་ཅི་ནས་རྒྱག་བཞིན་ཟེར་ན་དཔེ་ཆ་བཞག་ན། བུམ་པ་རང་བཞིན་མེད་པ་གཏན་ལ་ཕབ་པ་ལ་གང་ཕབ་བྱེད་ཀྱི་བུམ་པ་དེ་བློ་ངོ་ལ་ལེགས་པར་ངོ་འཕྲོད་དགོས། བུམ་པ་གཏན་འཁེལ་གྱི་བུམ་པ་ཁོ་རང་བློ་ངོ་ལ་ངོས་ཟིན་པ་དང་ངོ་མ་འཕྲོད་ན་བུམ་པའི་གི་གནས་ལུགས་དེ་གཏན་ལ་ཕབ་ཡ་ཡོད་མ་རེད། དཔེར་ན་ང་མི་ང་གི་ཅིག་ཤེས་ཡིན་ན་འདྲ་ཡིད་བརྟན་ཡིན་ན་འདྲ་ངའི་གི་རྣམ་དཔྱོད་ཀྱིས་བཤད་པ་ལ་གང་བཤད་ཀྱི་ང་ཧ་གོ་དགོས་རེད་བ། ང་ཁྱོད་ཧ་མ་གོ་ངས་ཤེས་འདུག་ཡིད་བརྟན་ཅི་བཤད་ང་། དེ་ཡིན་ཙང་གཏན་འཁེལ་གྱི་བུམ་པ་ལྟ་བུ་དེ་རང་བཞིན་མེད་པ་གཏན་ལ་ཕབ་པ་ལ་གང་ཕབ་བྱེད་ཀྱི་བུམ་པ་ཁོ་རང་བློ་ངོ་དུ་ངོས་ཟིན་དགོས་ར་འཕྲོད་དགོས། དེའི་ནང་བཞིན་ཆོས་ཅན་ཀུན་རྫོབ་པ་གང་དང་གང་ཡིན་པ་ཁོ་རང་གི་གནས་ལུགས་རང་བཞིན་གཏན་ལ་ཕབ་པ་ལ་སྔོན་དུ་ཆོས་ཅན་ཀུན་རྫོབ་ཁོ་རང་ངོས་ཟིན་དགོས་ཡོད་ཧ་གོ་དགོས་ཡོད། དེ་དག་ཧ་གོ་བ་ལ་བརྟེན་ནས་ཨ་ནི་གཞི་ནས་ཁོ་རང་གི་གནས་ལུགས་རང་བཞིན་གཏན་ལ་ཕབ་དགོས་ཡོད། དེ་ལ་བརྟེན་ནས་ཡང་ཨ་ནི་ཀུན་རྫོབ་དེ་དོན་དམ་གྱི་མཐའ་རེད་ཟེར་ལབ་ཆོག་ཡ་ཅིག་གོ་གི་འདུག་བ་དེ། ཀུན་རྫོབ་དོན་དམ་གྱི་མཐའ་འགྲོ་སྟངས་གོ་བ་རྒྱག་སྟངས་གཉིས་ཡོད་རེད། གང་ལྟར་ཀྱང་དེ་ཚང་མ་གཞི་ལྡོག་གི་སྐད་ཆ་བཤད་གི་རེད་མ་གཏོགས་ཨ་ནི་ག་རེ། རང་ལྡོག་གི་སྐད་ཆ་ཞིག་རྩ་བ་ཉིད་ནས་མ་རེད། དེ་ཙང་རང་ལྡོག་ཀུན་རྫོབ་བདེན་པར་གྲུབ་པའི་བློ་དེ་དོན་དམ་བདེན་པར་གྲུབ་པའི་བློ་ཡི་མཐའ་ཡིན་ཟེར་ན། གོ་རྒྱུ་དེ་ཚོ་ཡོད་མ་རེད་བསམ། རེད་བ། འོ་དེ་འདྲ་ཞིག་རེད། ལར་ནས་རང་ལྡོག་ལ་སྐད་ཆ་བཤད་གི་ཡོད་ན་ཨ་ནི་རྟག་མི་རྟག་གཉིས་ཀ་རེད། བདེན་རྫུན་གཉིས་ཀ་རེད། བསླུ་མི་བསླུ་གཉིས་ཀ་རེད། རེད་བ། ཨ་ནི་མི་རྟག་པ་ཚད་མས་གཏན་ལ་ཕབ་དེ་ངས། རྟག་པ་ཚད་མས་གཏན་ལ་ཕབ་ནས་མི་རྟག་པ་ཚད་མས་གཏན་ལ་མ་ཕབ་པའི་གོ་ས་བཞག་བཞིན་ཡོད་རེད་བས། རེད་བ། བདེན་པ་ཚད་མ་བདེན་རྫུན་གཉིས། བདེན་པ་ཚད་མ་བདེན་རྫུན་ཟེར་རེད་བདེན་པ་གྲུབ་པ་མ་རེད་ད། མི་བསླུ་བ་བདེན་པ། སྣང་གནས་མི་རྟག་པ་རྫུན་པ། བདེན་པ་ཚད་མས་ལེགས་པར་གཏན་ལ་ཕབ་ནས་རྫུན་པ་ཧ་མ་གོ་གི། རྫུན་པ་ཚད་མས་གཏན་ལ་ཕབ་ནས་བདེན་པ་ཧ་མ་གོ་གི་ཡོད་རེད་བས། རེད་བ། ཨ་ནི་བསླུ་མི་བསླུ། ཨ་ནི་ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་ཀ་རེད། གཅིག་རྟོགས་ནས་གཅིག་མི་རྟོགས་གི་ཅི་ནས་བཤད་གི། རྣམ་པ་ཀུན་ཏུ་མཚུངས་པའི་ཕྱིར་ཟེར་ན་ག་ལ་གི། རེད་བ། དེ་འདྲ་ཡིན་ཙང་འདིའི་མཐའ་དང་མཐའ་གཞི་འགྲོ་སྟངས་དེ་རང་ལྡོག་ལ་གསུངས་པ་མ་རེད། ངས་བལྟས་ན་གཞི་ལྡོག་ལ་གསུངས་པ་རེད། མདོ་དེ་ཅི་ག་བ་བལྟས་ན་ཡང་གཞི་ལྡོག་ལ་གསུངས་པ་རེད། རིགས་པའི་དབང་གིས་རིགས་པའི་བསམ་བློ་བཏང་ན་ཡང་རང་ལྡོག་རེད་མ་གཏོགས་མ་ཟད་དེ་གཞི་ལྡོག་ལ་དགོངས་པ་རེད་མ་གཏོགས་རང་ལྡོག་རྩ་བ་ཉིད་ནས་མ་རེད་གསུངས་ཡོད། ཤེས་རྟོགས་དེའི་སྐོར་དེ་ན་ནིང་ལ་ངས་བཤད་ཟིན་པ་ཡིན་དྲན་སོང་། ཨ་ཡ། ད་དེ་མགོན་པོ་ཀླུ་སྒྲུབ་ཀྱི་རྗེས་སུ་མ་འགྲོ་ན་ཐར་པ་ཐོབ་རྒྱུ་མེད་སྟངས་གསུངས་པ་རེད། ད་བཞི་བ་དེ་རེད། གཞན་དབང་རང་བཞིན་གྲུབ་པ་བཀག་པ། གཞན་དབང་དེ་རང་བཞིན་གྲུབ་པའི་སྐྱེ་འགག་བཀག་ན་འཇིག་རྟེན་གྱི་ཐ་སྙད་དང་འགལ་གྱི་འདུག་གསུངས་པ་རེད། རེད་བ། ཨ་ནི་གཞན་དབང་རང་བཞིན་གྲུབ་པ་བཀག་པ་བཀག་ན་འཇིག་རྟེན་གྱི་ཐ་སྙད་ཀྱི་ནི་ག་རེ། སྐྱེ་འགག་འཇིག་རྟེན་གྱི་ཐ་སྙད་ལ་སྐྱེ་འགག་ཡོད་རེད། འཇིག་རྟེན་གྱི་མྱུ་གུ་སྐྱེ་འགག་བུ་ལ་ཨ་མ་ལ་བུ་སྐྱེ་ཟེར་ནས་འཇིག་རྟེན་གྱི་ཐ་སྙད་ལ་སྐྱེ་འགག་གི་རྣམ་གཞག་ཡོད་རེད་བ། ད་གཞན་དབང་རང་བཞིན་གྱིས་གྲུབ་པའི་སྐྱེ་འགག་བཀག་ན། འཇིག་རྟེན་གྱི་ཡོངས་སུ་གྲགས་བསྡད་ཡའི་སྐྱེ་འགག་དེ་དང་སྐྱེ་བསྡད་དེ་དང་འགལ་འདུག་གསུངས་པ་རེད། ཟེར་ཙམ་མེད། དེ་ཙང་གཞན་དབང་རང་བཞིན་གྱིས་གྲུབ་པའི་སྐྱེ་འགག་བཀག་པ་དེ་དང་འཇིག་རྟེན་གྱི་མཐོང་བ་ལ་སྐྱེ་འགག་བཀག་པ་གཉིས་པོ་དེ་མཚུངས་ཀྱི་མ་རེད་ཟེར་ནས་དེ་ནི་དེ་ལན་རྒྱག་རེད། ད་ས་བཅད་བཞི་པ་དེ། གཞན་དབང་དང་འཇིག་རྟེན་གྱི་ཐ་སྙད་འགོག་པ་མི་མཚུངས་པ་བསྟན་པ་ཟེར་ཏེ། ས་བཅད་དེ། ཇི་ལྟར་ཁྱེད་ཀྱིས་གཞན་དབང་དངོས་བདེན་དང་། ཀུན་རྫོབ་ཅི་ནི་བདག་གིས་ཁས་མ་བླངས། འབྲེལ་ཕྱིར་འདི་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོ་ཤེས་དག་ནི་སྨྲ་བར་བྱེད། ད་སྤྱིར་བཏང་འདིའི་ཚིག་དེ་ཧ་ཅང་གལ་ཆེན་པོ་རེད་ད། སྤྱིར་བཏང་འདིའི་ཚིག་དེ་གལ་ཆེན་པོ་རེད་ཟེར་གི་ཟེར་ཅི་རེད་ཟེར་ན། འདིའི་ཚིག་དེ་ལ་བརྟེན་ནས་དབུ་མ་སྔ་རབས་པ་རྣམས་ཀྱིས་ཨ་ནི་ཅིག་ཀུན་རྫོབ་ཆོས་ཐམས་ཅད་གཞན་ངོ་ལ་ཡོད་པ་ཙམ་རེད་མ་གཏོགས་ཨ་ནི་སངས་རྒྱས་རང་ངོ་ལ་མེད་པ། ཀུན་རྫོབ་ཀྱི་ཆོས་ཐམས་ཅད་འཇིག་རྟེན་འཁྲུལ་སྣང་ཙམ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་མེད་པ། རེད་བ། དེ་འདྲའི་དེ། འབྲེལ་ཕྱིར་འདི་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོ་ཤེས་དག་ནི་སྨྲ་བར་བྱེད་ཟེར་གྱི་གི་ཚིག་འདི། ཁོང་ཚོ་གི་ཁུངས་གཏུགས་ས་ཡིན་ན་མིན་ན་ཅིག་གཏུགས་ཡོད། རེད་བ། བྱས་ཙང་གོ་ཅི་ཞིག་གི་དབུ་མ་སྔ་རབས་པ་དང་ཕྱི་རབས་པ་གཉིས་ཀྱི་ལྟ་བའི་བཞེད་མཚམས་ཀྱི་མཚམས་ལ་འདི་ཚིག་དེ་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད། སྤྱིར་བཏང་ད་ལྟ་སྐབས་སུ་བབ་པ་ག་རེ་བཤད་ཀྱི་ཡོད་ཟེར་ན། གཞན་དབང་རང་བཞིན་གྱིས་གྲུབ་པའི་སྐྱེ་འགག་བཀག་ན། འཇིག་རྟེན་གྱི་མཐོང་བ་ལ་སྐྱེ་འགག་བཤད་དེ་དེ་དང་འགལ་འགྲོ་གི་འདུག་ཨ་ནི་གཞན་དབང་རང་བཞིན་གྲུབ་པའི་སྐྱེ་འགག་བཀག་ན་ཁྱེད་རང་ལ་འཇིག་རྟེན་གྱི་མཐོང་བས་གནོད་ཀྱི་འདུག་ཟེར་སེམས་ཙམ་པའི་ཚིག་ལ་རེད་བ། དེ་ལ་ད་ལྟ་ཤོ་ལོ་ཀ་གཅིག་དེ་ནས་ག་རེ་བྱ་རེད། འཇིག་རྟེན་གྱི་མཐོང་བ་ལ་སྐྱེ་འགག་བཤད་དེ་དེ་ ངས་གཞན་དབང་རང་བཞིན་གྲུབ་པ་བཀག་པ་དེ་ལ་གནོད་གི་མ་རེད། འཇིག་རྟེན་གྱི་མཐོང་བའི་སྐྱེ་འགག་ཟེར་དེ་བཞིན་དུ་མ་བརྟགས་མ་དཔྱད་པའི། མ་བརྟགས་མ་དཔྱད་པའི་གི་ཐ་སྙད་ཙམ་ཞིག་གྲགས་པའི་དབང་གིས་སྐྱེ་འགག་བྱས་པ་རེད། ཁྱེད་རང་གཞན་དབང་རང་བཞིན་གྲུབ་པའི་སྐྱེ་འགག་ཟེར་དེ་བཞིན་བརྟགས་ཤིང་དཔྱད་ནས་རང་དབང་ངོས་ནས་སྐྱེ་འགག་བྱས་དེ་རེད། དེ་གཉིས་འདྲ་གི་མ་རེད་ལ། རེད་བ། ཨ་རེད། ཨ་ནི་གཞན་དབང་རང་བཞིན་གྲུབ་པའི་ཨ་ནི་སྐྱེ་འགག་བཀག་དེ་ཡ་དེ་ཡང་འཇིག་རྟེན་གྱི་ཐ་སྙད་ལ་སྐྱེ་འགག་བཀག་དེ་ཡ་གཉིས་པོ་དེ་མཚུངས་པ་མ་རེད་ཟེར་ལ། མི་མཚུངས་པའི་རྒྱུ་མཚན་ཇི་ལྟར་ཞེ་ན་ཟེར། ཇི་ལྟར་ཟེར་བ། ཇི་ལྟར་ཞེ་ན་ཟེར་ན། ཁྱེད་ཀྱིས་གཞན་དབང་དངོས་འདོད་ལྟར་ཟེར་བ། ཇི་ལྟར་ཁྱེད་ཀྱིས་གཞན་དབང་དངོས་འདོད་ལྟར་ཟེར། དེ་གཉིས་མཚུངས་པ་མ་རེད་ཟེར་བ། མི་མཚུངས་པའི་གནས་ཚུལ་ཇི་ལྟར། ཇི་ལྟར་ཟེར་དེ་མི་མཚུངས་པའི་གནས་ཚུལ་ཇི་ལྟ་བུ་ཞིག་ཡིན་ཞེ་ན་ཟེར། ཨ་ནི་སེམས་ཙམ་པ་ཁྱེད་ཀྱིས་གཞན་དབང་རང་བཞིན་གྱིས་གྲུབ་པའི་དངོས་པོ་ཨ་ནི་འདོད་པ་ལྟར། ཨ་ནི་དེ་དག་ཏུ་མ་ཟད་ཀུན་རྫོབ་ཀྱང་ནི་བདག་གིས་ནི་ག་རེ་ཁས་མ་བླངས། རེད་བ། གོ་གི་འདུག་བ་དེ། ཁྱེད་རང་གི་བཤད་བསྡད་ཡག་གི་གཞན་དབང་རང་བཞིན་གྲུབ་པའི་དངོས་པོ་ཟེར་དེ་ཡིན་ཏེ་དེ་དག་ཏུ་མེད་པ་མ་ཟད་ཀུན་རྫོབ་ཀྱང་ཡང་ནི་ག་རེ། ཨ་ནི་བདག་གིས་ནི་ག་རེ་ཁས་མ་བླངས། དེ་ནས་ཡིན་ན་ཡང་ཟེར་གི་རེད་ད། དེ་དག་ཏུ་མ་ཟད་ཀུན་རྫོབ་ཀྱང་བདག་གིས་ཁས་མ་བླངས་ཀྱང་སྐབས་འགར། རེད་བ། སྐབས་འགར། ཨ་ནི་གྲུབ་མཐའ་ངན་པའི་གི་རྒྱུ་ལྷད་དེ་ཉིད། ད་ཉན་ཐོས་སྡེ་གཉིས་དང་སེམས་ཙམ་པ་ཁྱེད་རང་ལྟ་བུའི་གི་གདུལ་བྱ་རྣམས་རྗེས་སུ་བཟུང་བའི་དགོས་པའི་འབྲས་བུ་དབང་གི་ཕྱིར་དུ། འདི་དག་རང་བཞིན་མེད་ཀྱང་ཡོད་དོ་ཞེས་ནས། འཇིག་རྟེན་གྱི་ལྟ་གྲུབ་ངན་པའི་རྒྱུ་ལྷད་དེ་ཉིད་དེ་དག་ངོ་ལ་ཨ་ནི་ག་རེ། གསུངས་པ་རེད་ཞེས་ནས་ངས་ཀྱང་ཟེར་གི་རེད། རེད་བ། འགྲེལ་བཤད་འདི་དག་མེད་ཀྱང་ཡོད་དོ་ཞེས་འཇིག་རྟེན་ངོ་ཤེས་དག་ནི་སྨྲ་བར་བྱེད། སྐབས་འགར། དངོས་ཡོད་ལ། དེ་དག་ཀུན་རྫོབ་ཏུ་དེ་དག་མེད་པ་མ་ཟད་ཀུན་རྫོབ་ཏུ་ཡང་ཡོད་པ་མ་རེད། ཡིན་ན་ཡང་སྐབས་འགར། རེད་བ། གྲུབ་མཐའ་ངན་པའི་རྒྱུ་གཅིག་ནས་བློ་རྨོངས་པ་བློ་ཞན་པ་གདུལ་བྱ་དེ་དག་རྗེས་སུ་བཟུང་བའི་དགོས་པའི་འབྲས་བུ་དབང་གིས་འབྲས་བུའི་ཕྱིར་དུ། འདི་དག་རང་བཞིན་མེད་ཀྱང་ཡོད་དོ་ཞེས་སྟོན་པས་གསུངས་པ་རེད། འཇིག་རྟེན་ངོ་ལ། འཇིག་རྟེན་དེ་དག་གི་ངོ་ལ་རྗེས་སུ་བཟུང་བའི་ཕྱིར་དུ་གསུངས་པ་རེད་ཅེས་བདག་ནི་སྨྲ་བར་བྱེད་ཟེར། ངས་ཀྱང་དེ་ཟེར་གྱི་ཡོད་ཟེར་ལ། རེད་བ། ཨོ་ཡ། ད་འདི་ག་རེ་ཟེར་གྱི་ཡོད་རེད། ད་འདིའི་ཚང་དེ་ང་ཚོ་ཅི་གོ་གི་འདུག་ད། གཞན་དབང་ལ་སོགས་པའི་སྐྱེ་འགག་དེ་དག་མེད་ཀྱང་ཡོད་དོ་ཞེས་འཇིག་རྟེན་གྱི་ཡིད་ངོ་ལ་བརྟེན་ནས་ཨ་ནི་རིགས་ཟེར་ནས་ཟླ་བ་གྲགས་པས་བདག་གིས་སྨྲ་གི་ཡིན་ཟེར་ནས་དེའི་བཟོ་ན་ཞིག་གོ་གི་འདུག་ད། དེ་དབུ་མ་སྔ་རབས་པས་དེ་འདྲའི་གོ་གི་ཡོད་རེད་ད། རེད་བ། ད་དེ་ཨ་ནི་རྗེ་རིན་པོ་ཆེ་གི་འདིའི་ཚེ་འདིར་རྩ་དུ་བསྟན་ནས་ཨ་ནི་ཟུར་དུ་བསྟན་ནས་སྤྱིར་བཏང་རྗེ་རིན་པོ་ཆེ་དེ་དངོས་གནས་དྲང་གནས་ཀྱི་པའི་དཀའ་ས་གི་གནད་ལ་ཐུག་གི་རེད་ལ་པའི་གཏིང་ནས་སོན་ནས་ཨ་ནི་གཏན་ལ་ཕབ་གི་འདུག་བ། དཔེར་ན་ཁ་ཚུར་ཚེ་མགོ་བཀོད་ས་དེ། མངོན་སུམ་དང་རྗེས་དཔག་ལ་རྩོད་པོ་དེ་ཡེ་ཤེས་བཞི་ལ་རྩོད་པོ་དེ་ཀྱི་ག་འདྲའི་གཏིང་ནས་བཟོ་འདུག་ག་འདྲའི་ཞིབ་ཆ་ཞིབ་ཚགས་མོ་བཟོ་འདུག་ད་ག་ནང་བཞིན་ད་ལྟ་ཡང་གནད་འགག་གི་ཚིག་འདི་ཐུག་ཡོད་དུས་ལ་ཡང་ཡ་རྗེ་བླ་མས་འདི་ལ་ཞིབ་ཆ་ག་རེ་གནང་ཤག་འདིར་ཟེར་ད་དེ་ལས་འདིར། ཀུན་རྫོབ་པའི་ཕུང་སོགས་འཇིག་རྟེན་ཐ་སྙད་ཀྱི་ངོར་འཇོག་པ་ལ་ཚུལ་གཉིས་ཏེ། དབུ་མ་པ་རང་གིས་ཀུན་རྫོབ་ཏུ་འཇོག་པ་ན་ཐ་སྙད་པའི་ཚད་མའི་ངོར་ཁས་ལེན་ཞིང་རིགས་ངོར་མི་འཇོག་གོ། སྐབས་འགར་དགོས་པའི་དབང་གིས་ཕུང་སོགས་རང་བཞིན་གྱིས་ཡོད་པར་འཇོག་པ་ན་རང་ལུགས་ལ་མི་འདོད་ཅིང་གཞན་ངོ་ཁོ་ནས་ཁས་ལེན་པས་དེ་གཉིས་འགོག་པ་མི་མཚུངས་སོ། གཞན་ངོ་དེ་ལྟར་ཁས་ལེན་པ་ལ་འབྲས་བུ་དེ་དགོས་པའི་ཕྱིར་གསུངས་འདུག་བ། དེ་ལྟར་ཞིབ་ཆ་བཟོ་བའི་རེད་བ། སྐབས་འདིར་ཀུན་རྫོབ་པའི་གི་ཕུང་སོགས་འཇིག་རྟེན་གྱི་ཐ་སྙད་ཀྱི་ཤེས་ངོ་ལ་འཇོག་ཚུལ་དུ་རིགས་གཉིས་ཡོད་རེད། འཇོག་སྟངས་དེ་ལ་གཉིས། དབུ་མ་པ་རང་པས་ཀུན་རྫོབ་ཏུ་འཇོག་པ་ནི་ཐ་སྙད་པའི་ཚད་མའི་ངོ་ལ་ཨ་ནི་རིགས་ངོ་། རེད་བ། དབུ་མ་པ་རང་གིས་ཀུན་རྫོབ་ཏུ་འཇོག་པ་ནི་ཐ་སྙད་པའི་ཚད་མའི་ངོར་ཁས་ལེན་གྱི་རིགས་ངོ་མི་འཇོག་ཟེར་ནས་ཨ་ནི་ཀུན་རྫོབ་འཇོག་ཚུལ་གཅིག་ཡོད་རེད། ཧ་གོ་གི་འདུག་བ། རེད་བ། གཟུགས་སྒྲ་ལ་སོགས་པའི་ཐ་སྙད་ཀྱི་རྣམ་གཞག་འདི་ཀྱི་ཨ་ནི་ཐ་ ཐ་སྙད་པའི་ཚད་མའི་ངོ་ལ་ནི་ག་རེ་ཁས་ལེན་པ་རེད་མ་རེད། དེ་དག་གནས་ལུགས་དཔྱོད་པའི་རིགས་ངོ་ལ་མ་རེད་ཟེར་ནས་ཐ་སྙད་འཇུག་སྟངས་གཅིག་རེད། དེ་འཇུག་ཚུལ་གཅིག་རེད། ཡང་འཇུག་ཚུལ་གཅིག་དེ་སྐབས་འགར། དགོས་པའི་དབང་གིས་ཕུང་སོགས་རང་བཞིན་གྱིས་ཡོད་པ་དེ། དབུ་མ་པ་རང་གི་ལུགས་ལ་མི་འདོད་ཀྱང་གཞན་ངོ་། རེད་བ། གྲུབ་མཐའ་རྒྱུད་གཅིག་ལྡན་ངེས་ཀྱི་གང་ཟག་དེ་དག་ངོ་ལ་ནི་ག་རེ། དེ་འགོག་པ་མ་ཡིན། ཟེར་ནས་ཁས་ལེན་སྟངས་གཉིས་ཡོད་རེད། བྱས་ཙང་སྐབས་འདི་ད་ལྟ་ཟླ་བ་གྲགས་གསུང་ཡག་དེ། རེད་བ། དགོས་པའི་དབང་གིས་སྐབས་འགར་ཨ་ནི། གྲུབ་མཐའ་གི་རྒྱུད་གཅིག་དེ་ཚོ་དེ་ཚོ་ངོ་ལ་རང་བཞིན་མེད་ཀྱང་ཡོད་དོ་ཞེས་ཁོ་ཚོ་གཞན་ངོ་ལ་བརྟེན་ཏེ་གསུངས་པ་རེད་ཟེར་ན་སྐབས་འདིའི་གོ་གཞི་དེ་རེད་གསུངས། དེ་རེད་བ། རེད་བ། བཀའ་རྟགས། བཀའ་རྟགས་ག་རེ་ཟེར་ན། གྲུབ་མཐའ་རྒྱུད་གཅིག་ལྡན་ངེས་སེམས་ཙམ་པ་རེད་བ་ཤོག་ང་། གྲུབ་མཐའ་རྒྱུད་གཅིག་ངེས་སེམས་ཙམ་པ་ཡིན་ཙང་སེམས་ཙམ་པས་གཞན་དབང་རང་བཞིན་གྱིས་ཡོད་པ་གསུངས་བསྡད་ཀྱི་ཡོད་རེད་བ། བཤད་ཀྱི་ཡོད་རེད་བ། ད་གཞན་དབང་རང་བཞིན་གྱིས་གྲུབ་པ་བཀག་ཡིན་དུས་ལ། སྟོན་པ་བཅོམ་ལྡན་འདས་ཀྱིས་གཞན་དབང་རང་བཞིན་ཡོད་ཟེར་བཤད་བསྡད་ཀྱི་ཡོད་ཙང་དེ་དང་འགལ་གྱི་འདུག་གསུངས་རེད་བ། དེ་འགལ་གྱི་ཡོད་གསུངས་ཡོད་ཙང་དེ་ནས་དེ་བཤད་རེད་བ། དེ་རང་བཞིན་མེད་ཀྱང་ཁྱེད་རང་ལ་ཡོད་དོ་གསུངས་པ་དེ་ཁྱེད་རང་རྗེས་སུ་འཛིན་ཡ་ཞིག་དེ། སྟོན་པས་གསུངས་པ་སོགས་རེད་མ་གཏོགས་དེ་ངས་དེ་གར་ད་བྱེད་ཀྱི་པ་མ་རེད། རེད་བ། འོ་ཐུགས་སུ་ཅིག་གོ་དེ་རེད། ད། སྟོན་པས་ཀྱང་འཇིག་རྟེན་གཞན་ངོ་ལ་བལྟས་ཏེ། ཡོད་པ་ཙམ་རེད་མ་གཏོགས་སྤྱིར་བཏང་རང་གི་ལུགས་ལ་མེད་ཟེར་སྐད་ཆ་དེ་ཆགས་འགྲོ་གི་རེད་བསམ་ནས་དེ་དོགས་པ་བྱུང་། དེ་དོགས་པ་སྤོང་ཡག་གི་ཆེད་དུ་ནི་ག་རེ་ཟེར་ན། དེས་ན་གཞུང་དེ་ཡི་རྣམ་གཞག་ཐམས་ཅད་གཞན་ངོར་བཤད་ཀྱི་རང་ལུགས་ལ་མི་བཤད་པའི་དོན་གཏན་མིན་པ་ནི། བྱས་ཙང་ང་རྣམ་གཞག་ཐམས་ཅད་འཇིག་རྟེན་གཞན་ངོ་ལ་བལྟས་ཏེ་བཞག་པ་རེད་མ་གཏོགས་རང་ལུགས་ལ་བཞག་པ་མ་རེད་བསམ་པའི་དེ་ནི་འཁྲུལ་གཞི་དེ་ཡོང་གི་ཡོད་ཙང་དེའི་འཁྲུལ་བ་དེ་སྤོང་ཡག་གི་ཆེད་དུ་དཔལ་ལྡན་ཟླ་བ་རང་གིས་གི་འདིའི་ཐད་ཀྱི་འཇུག་པའི་རང་འགྲེལ་ནང་། འཇིག་རྟེན་ང་དང་ལྷན་ཅིག་རྩོད་ཀྱི་ང་ནི་འཇིག་རྟེན་དང་མི་རྩོད་དེ། གང་འཇིག་རྟེན་ན་ཡོད་པར་འདོད་པ་དེ་ནི་ཨ་ནི་ག་རེ། ངས་ཀྱང་ཡོད་པར་བཞེད་དོ། གང་འཇིག་རྟེན་ན་མེད་པར་འདོད་པ་དེ་ནི་ངས་ཀྱང་མེད་པར་བཞེད་དོ་ཞེས་ནས་གསུངས་པ་རེད། རེད་བ། ད་དཔེ་ཁུངས་བཤད་ར་སྤྲོད་གསལ་པོ་བཟོ་འདུག་བ། རྣམ་གཞག་ཐམས་ཅད་འཇིག་རྟེན་གཞན་ངོ་ལ་བལྟས་ཏེ་ཡོད་པ་རེད་མ་གཏོགས་ཨ་ནི་རང་ལུགས་ལ་མེད་ཟེར་བའི་སྐད་ཆ་མ་རེད། རྣམ་གཞག་ཐམས་ཅད་འཇིག་རྟེན་གཞན་ངོ་ལ་ཡོད་པ་ཙམ་རེད་མ་གཏོགས་རང་གི་ལུགས་ལ་མེད་ཟེར་བ་མ་ཡིན་ཏེ། འཇིག་རྟེན་གྱི་གང་ཡོད་པ་དེ་ངས་ཡོད་ཟེར་གྱི་ཡིན། འཇིག་རྟེན་ལ་མེད་པ་དེ་ངས་མེད་ཟེར་གྱི་ཡིན་གསུངས་འདུག་འཇིག་རྟེན་ལ་ཡོད་པ་དེ་ངས་ཡོད་ཟེར་གྱི་གསུངས་འདུག་ཟེར་གྱི་ཡོད་ད། འཇིག་རྟེན་གཞན་ངོ་ལ་ཡོད་དེ་ངས་དེ་ངས་ཡོད་ཟེར་ལབ་ཨང་གི་དེ་ནི། མ་གཏོགས་འཇིག་རྟེན་གཞན་ངོ་ལ་ཡོད་རེད་མི་ཟེར་ང་ལ་མེད་ཟེར་ཤེས་མི་འགའ་ལ་ཡོད་དེ། དེ་འདྲ་ཡིན་ཙང་དེ་ཤེས་བྱེད་དུ་བྱས་ཏེ་འཇིག་རྟེན་གཞན་ངོ་ལ་ཡོད་པ་ཙམ་རེད་མ་གཏོགས་རང་གི་ལུགས་ལ་མེད་ཟེར་བའི་སྐད་ཆ་མ་རེད། དེ་འདྲའི་གི་དོགས་པ་དེ་འཇུག་ཉེན་ཡིན་ཙང་དེ་དོགས་པ་སྤོང་ཡག་གི་ཆེད་དུ་ཨ་ནི་འདི་མདོ་སྡེ་དཀོན་མཆོག་བརྩེགས་པའི་གི་ནང་གསེས་རེད་པ། གདམས་པ་གསུམ་བསྟན་པའི་མདོ་དེ་ནི་ཚིག་ཤེས་བྱེད་དྲངས་པ། ད་འདི་མདོ་དེ་འདི་ད་ལྟ་དགོངས་པ་རབ་གསལ་ནང་དྲངས་ཏེ་ཡོད་མདོ་དེ་ཚིག་སྦྱོར་ཇི་མ་ཇི་ལྟ་བ་བཞིན་དུ་འཇུག་པའི་རང་འགྲེལ་ནས་ཚིག་དྲངས་པ་རེད། ཡིན་ན་འཇུག་པའི་རང་འགྲེལ་ནང་ལ་ཇི་ལྟར་དྲངས་པ་ནང་བཞིན་ཞིག་ད་ལྟ་བོད་བརྒྱུད་ནང་བསྟན་གྱི་དེ་མདོ་སྡེ་དཀོན་མཆོག་བརྩེགས་པའི་གི་ཆོས་ཚན་གདམས་པ་གསུམ་བསྟན་པའི་གི་མདོ་དེའི་ནང་ལ་ཚིག་དེ་ཇི་མ་ཇི་བཞིན་ཡོད་རེད་ཟེར་ན། ཚིག་དེ་ད་ལྟ་དེ་ཚིག་ཇི་མ་ཇི་བཞིན་ཡོད་མ་རེད། ཚིག་སྦྱོར་ཏོག་ཙམ་མ་འདྲ་བ་ཡོད་རེད། མ་གཏོགས་ཚིག་གི་དོན་དག་དེ་ཅི་རེད། ད་ལྟ་ཡོད་རེད། དོན་གྱི་ཆ་ནས་འཁྲུལ་བ་ཡོད་མ་རེད་དེ། རྗོད་བྱེད་ཚིག་ལ་ད་འགྱུར་མི་འདྲ་བ་དབང་གིས་ཨེ་ནི་ག་རེད། ཚིག་སྦྱོར་ཏོག་ཙམ་མ་འདྲ་བ་ཡོད་རེད། སྤྱིར་བཏང་མདོ་ད་ལྟ་གདམས་གསུམ་བསྟན་པའི་མདོ་ཙམ་དེ་མ་ཡིན་པར་བཅོམ་ལྡན་འདས་ཀྱི་མདོ་སྡེ་མང་པོ་གི་ནང་ལོགས་ལ་འཇིག་རྟེན་ང་དང་རྩོད་ཀྱི་རེད་དེ་ང་དང་འཇིག་རྟེན་དང་རྩོད་ཀྱི་མ་རེད། གང་ཡིན་ཟེར་ན་འཇིག་རྟེན་ན་གང་ཡོད་པ་དེ་ངས་ཡོད་ཟེར་གྱི་རེད། འཇིག་རྟེན་ན་མེད་པ་དེ་ག་རེ་ངས་མེད་ཟེར་གྱི་རེད། ཟེར་ནས་མདོ་འདི་ཙམ་མ་ཡིན་པར་བཅོམ་ལྡན་འདས་མདོ་སྡེ་མང་པོ་ནས་གསུངས་ཡོད། བྱས་ཙང་ང་དེའི་མདོ་དེ་གྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད། རི་བོ་དགེ་ལྡན་པའི་གི་ལྟ་གྲུབ་འཛིན་མཁན་ཞིག་ཡིན་ན། རེད་བ། སྤྱིར་བཏང་ད་འདིའི་མཚམས་དེ་ལ། ང་ཚོ་ཐ་སྙད་ཀྱི་རྣམ་གཞག་དེ། ཐ་སྙད་ཚད་གྲུབ་སྐོར་དེ། སྤྲོས་བཤད་བཟོ་མཁན་ཆགས་ཡོད་ད། རེད་བ། ཡང་ད་ཨ་ལས་དེའི་སྒོ་དེ་མ་འདྲ་ནི་སང་ཉིན་དེའི་ཁྲིད་དེ་མ་བཤད་ཀྱི་བཟོ་ནི་རེད་བ། ཇི་ལྟར་ཕུང་པོ་སྤངས་ནས་ཞི་བཞུགས་པའི། དགྲ་བཅོམ་རྣམས་ལ་ཡོད་པར་མི་འཐད་ལྟར། འཇིག་རྟེན་ལ་ཡང་མེད་ན་དེ་བཞིན་དུ། འཇིག་རྟེན་ལས་ཀྱང་ཡོད་ཅེས་བདག་མི་སྨྲ། དེ་ག་རེ་གསུངས་པ་རེད་ཟེར་ན། དཔེར་ན་ཟེར། ཕུང་པོ། རེད་བ། ཕུང་སོགས་ཀྱི་ཕུང་པོ་ལྔ་པོ། ཕུང་པོ་ལྔ་པོ་ལ་སོགས་པའི་ཀུན་རྫོབ་པའི་ཆོས་ཐམས་ཅད་ཀྱི་སྣང་བ་ཕར་སྤངས་ནས། ཞི་བའི་ཡིད་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་པའི་དགྲ་བཅོམ་པ་དེ་དག་གི་དགྲ་བཅོམ་པ་རྣམས་ཀྱི་ཆོས་ཉིད་ཀྱི་གཟིགས་ངོ་ལ་ཨ་ནི་ག་རེ། ཅི་ཡང་ཡོད་པ་མིན་པ་དེ་ལྟར། འཇིག་རྟེན་ལ་ཡང་རྣམ་གཞག་དེ་དག་མེད་པ་ཡིན་ན། དེ་བཞིན་དུ་ཨ་ནི་ག་རེ་ངས་ཀྱང་རེད་ཟེར་གི་རེད་མ་གཏོགས་འདི་རྣམ་གཞག་འདི་ཐམས་ཅད་འཇིག་རྟེན་ལས་ཀྱང་ཡོད་ཅེས་ཨ་ནི་བདག་སྨྲ་གི་མེད་ཟེར། རེད་བ། དེ་དག་རྡོག་རྡོག་ཅི་ཞིག་རེད། ཕུང་སོགས་ཀྱི་རྣམ་གཞག་འདི་གཟུགས་སྒྲ་ལ་སོགས་པ། གཟུགས་ཕུང་གཟུགས་དང་ཚོར་བ་འདུ་ཤེས་དང་རྣམ་ཤེས་ལ་སོགས་པའི་ཕུང་སོགས་ཀུན་རྫོབ་པའི་རྣམ་གཞག་འདི་དག་ཞི་བའི་ཡིད་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་པའི་དགྲ་བཅོམ་པ་རྣམས་ཀྱི་མཉམ་གཞག་གི་གཟིགས་ངོ་ལ་ཡོད་རེད། ཀུན་རྫོབ་ཀྱི་སྣང་བ་ཡོད་མ་རེད་བ། ཡོད་མ་རེད། ཀུན་རྫོབ་ཀྱི་ཆོས་འདི་ཀྱི་སྟོང་ཉིད་གཟིགས་པའི་གཟིགས་ངོ་ཡོད་མ་རེད་བ། ཡོད་མ་རེད། དེ་ཀུན་རྫོབ་པའི་ཆོས་འདི་ཀྱི་སྟོང་ཉིད་གཟིགས་པའི་གཟིགས་ངོ་མེད་ཡིན་ཙང་དེ་ད་ལྟ་དེ་བཤད་དེ་བཤད་ར། རེད་བ། ཕུང་པོ་ལ་སོགས་པའི་ཀུན་རྫོབ་པའི་གི་སྤྲོས་པའི་སྣང་བ་ཐམས་ཅད་ཕར་སྤངས་ནས། ཞི་བའི་ཡིད་ལ་རྩེ་གཅིག་ཏུ་སྙོམས་པར་ཞུགས་པའི་དགྲ་བཅོམ་པ་རྣམས་ཀྱི་སྙོམས་པར་ཞུགས་པའི་མཉམ་གཞག་གི་གཟིགས་ངོ་དེ་ལ་ཨ་ནི་ཀུན་རྫོབ་ལ་སོགས་པ་ཅི་ཡང་ཡོད་པ་མ་རེད་བ། དེ་ཡོད་པ་མིན་པ་དེ་ལྟར། འཇིག་རྟེན་གྱི་རྣམ་གཞག་ལ་ཡང་། ཀུན་རྫོབ་ཀྱི་སྣང་བ་ཐམས་ཅད་གལ་སྲིད་ཀྱིས་མེད་པ་ཡིན་ན། ཨ་ནི། འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་མེད་པ་མ་ཟད་འཇིག་རྟེན་གྱི་ཐ་སྙད་ལ་ཡང་ཨ་ནི་ག་རེ་ཡང་། དེ་འདྲའི་གི་རྣམ་གཞག་ཐམས་ཅད་མེད་པ་ཞིག་ཡིན་ན། ཨ་ནི་ངས་ཀྱང་དེ་དེ་བཞིན་རེད་ཟེར་ལབ་གི་རེད། རེད་བ། དེ་དེ་བཞིན་རེད་ཟེར་ལབ་པ་རེད་མ་གཏོགས་རྣམ་གཞག་འདི་ཐམས་ཅད་འཇིག་རྟེན་གྱི་ཐ་སྙད་ལས་ཀྱང་ཡོད་ཟེར་ངས་ཟེར་གི་མ་རེད། རེད་བ། དོན་དག་ག་རེ་ཟེར་གི་ཟེར་ན་རྡོག་རྡོག་དེ། གཟུགས་ཚོར་ལ་སོགས་པའི་ཀུན་རྫོབ་ཀྱི་རྣམ་གཞག་འདི་དག་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་མེད་པ་རེད་མ་གཏོགས་འཇིག་རྟེན་གྱི་ཐ་སྙད་ལ་མེད་པ་མ་རེད་ད་ཟེར་ལ། གོ་གི་འདུག་བ། འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་མེད་པ་རེད་མ་གཏོགས་འཇིག་རྟེན་གྱི་ཐ་སྙད་ལ་མེད་པ་མ་རེད། འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད། འཇིག་རྟེན་གྱི་ཐ་སྙད་ལ་ཡོད་ཡིན་ཙང་ཨ་ནི་གཟུགས་ཚོར་ལ་སོགས་པའི་རྣམ་གཞག་ཐམས་ཅད་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ཨ་ནི་མེད་པ་དང་། མཉམ་གཞག་གི་གཟིགས་ངོ་ལ་བཀག་པའི་རྒྱུ་མཚན་གྱིས་གཟུགས་ཚོར་ལ་སོགས་པའི་རྣམ་གཞག་ཐམས་ཅད་བཀག་པ་ཡིན་ན། ཨ་ནི་འཇིག་རྟེན་གྱི་ཐོབ་པའི་གནས་ཡོང་གི་རེད་ཟེར་ལ། འཇིག་རྟེན་གྱི་ཐོབ་པའི་གནས་ཞིག་ཡོད་ཙང་ད་གལ་ཏེ་ཁྱེད་རང་ལ་དེ་འདྲའི་རྣམ་གཞག་ཐམས་ཅད་གཟུགས་ཚོར་ལ་སོགས་པའི་རྣམ་གཞག་ཐམས་ཅད་བཀག་ན། རེད་བ། བཀག་གི་རེད། འཇིག་རྟེན་གྱི་གནས་གི་མེད་ན་ཨ་ནི། གལ་ཏེ་ཁྱེད་ལ་འཇིག་རྟེན་མི་གནས་ན་ཟེར། དེ་འདྲའི་བཀག་རེད། ཁྱེད་ལ་འཇིག་རྟེན་གྱི་གནས་གི་མེད་ན། འཇིག་རྟེན་ཉིད་བསྟན་འདི་ནི་དགག་པ་བྱིན་ཟེར། ཨ་ནི་འཇིག་རྟེན་གྱི་བཤད་དེ་ཡིན་ཏེ་ཁྱེད་རང་ཐམས་ཅད་པ་དགག་བྱུང་ཟེར། རེད་བ། འཇིག་རྟེན་ཉིད་བསྟན་འདི་ནི་དགག་པ་བྱིན་ཟེར། ཨ་ནི་ཁྱེད་དང་འཇིག་རྟེན་འདི་ནི་རྩོད་ཅིག་དང་ཟེར། དེ་ནས་ཁྱེད་རང་འཇིག་རྟེན་གྱི་རྣམ་གཞག་ཐམས་ཅད་བཀག་རེད་ལ་ཁྱེད་རང་དང་འཇིག་རྟེན་གཉིས་རྩོད་ཤོག་རེད། ད་ཁྱེད་རང་དང་འཇིག་རྟེན་གཉིས་རྩོད་རྒྱག་ཟེར། རེད་བ། ཁྱེད་རང་དང་འཇིག་རྟེན་གཉིས་རྩོད་རྒྱག་ནས་ཤི་ནས་ཨ་ནི་ཁྱེད་རང་རྒྱལ་ཁ་ཐོབ་ན་ངས་ཁྱེད་རང་ལ་བདེན་ཁ་བྱེད་གི་ཡིན། འཇིག་རྟེན་རྟག་བསྡད་ན་ཨ་ནི་ག་རེ་འཇིག་རྟེན་གྱི་རྗེས་སུ་འགྲོ་གི་ཡིན། ཤི་ནས་རྟག་བདེ་བདག་གིས་བསྟན་པར་བྱ་ཟེར། ད་དེ་གསུངས། བྱས་ཙང་ང་འདི་ད་དེ་ཤོ་ལོ་ཀ་སྔ་ཕྱི་གཉིས་པོ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་གཉིས་གསུངས་འདུག་བ། ག་རེ་གསུངས་བཞག་ཟེར་ན། གཟུགས་ཚོར་ལ་སོགས་པའི་གི་ཀུན་རྫོབ་ཀྱི་རྣམ་གཞག་ཐམས་ཅད་དེ། རེད་བ། ཉན་རང་དགྲ་བཅོམ་པའི་ཞི་བའི་ཡིད་ལ་སྙོམས་པར་ཞུགས་པའི་མཉམ་གཞག་གི་གཟིགས་ངོ་ལ་མེད་ན་ཡང་། འཇིག་རྟེན་གྱི་ཐ་སྙད་ལ་ཡོད་རེད། མཉམ་གཞག་གི་གཟིགས་ངོ་ལ་མེད་པའི་རྒྱུ་མཚན་གྱིས་རྣམ་གཞག་ཐམས་ཅད་ཡོད་པ་མ་ཡིན་ཟེར་ཅིག་ཟེར་གི་ཡོད་ན། ཨ་ནི་འཇིག་རྟེན་གྱི་ཐོབ་པའི་རྣམ་གཞག་དང་འགལ་ཡོང་གི་རེད། འཇིག་རྟེན་གྱི་ཐོབ་པའི་རྣམ་གཞག་གི་འགལ་ཡོང་གི་རེད། འཇིག་རྟེན་གྱི་གནས་ཡོང་གི་རེད། ཨ་ནི་ཁྱེད་རང་དང་འཇིག་རྟེན་གཉིས་རྩོད་རྒྱག་གི་ཆོག་རེད་ཟེར་ལ། དེ་བྱས་ཙང་ང་ད་དཔལ་ལྡན་ཟླ་བའི་རང་གིས་གི་ད་ལྟ་གོང་གི་ཤོ་ལོ་ཀ་གསུམ་པོ་དེ་གི་མར་གདམས་ཞིག་རྒྱག་དང་། རེད་བ། ཅི་གསུང་རྒྱུ་ཡོད་ཟེར་ན། གཟུགས་ཚོར་ལ་སོགས་པའི་རྣམ་གཞག་འདི་ཀྱི་ཆོས་ཉིད་གཟིགས་ངོ་ལ་མེད་ན་ཡང་མེད་གི་མ་རེད། མེད་ཟེར་ལབ་ན་འཇིག་རྟེན་གྱི་ཐོབ་པའི་གནས་ཡོད་གི་རེད། འཇིག་རྟེན་གྱི་ཐོབ་པའི་ཐ་སྙད་ལ་གང་ཡོད་པ་དེ་ཡོད་ཟེར་གི་རེད། བསྟན་པས་ཀྱང་འཇིག་རྟེན་ལ་ཡོད་པ་དེ་ངས་ཡོད་ཟེར་གསུངས་འདུག་ག་ཟེར་ཤེས་བྱེད་དུ་བྱེད་དུ་གསུངས་འདུག་ག། བྱས་ཙང་གནད་འགག་འདི་དག་ལ་བསྟུན་ནས་ཨ་ནི་རྗེ་རིན་པོ་ཆེ་གི་ཐ་སྙད་ཚད་འགྲིག་བཤད་དགོས་ཡ་དེ་ཐུག་དེ་ར། ཡང་ད་དེ་ཤོད་ཤོད།